59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེད། སྙིང་ལ་ན་ཟུག་བཏང་བྱུང་། རྣམ་པ་ཚོ་ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས། A very good morning. ད་དེ་གནམ་གཤིས་གྲང་མོ་ཞེ་འདུག་ད་རིང་ཇ་ཀེ་རང་ད་གྱོན་དགོས་མི་འདུག་པུ་ལོ་བ་ཅིག་གྱོན་འགྲིག་གི་འདུག་ར། རྣམ་པ་ཚོ་ཚང་མ་ལོ་ལ་དམངས་གཙོ་དུས་ཆེན་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད་དོ། Happy Democracy Day. ད་རིང་གི་ཉིན་མོ་འདི་དངོས་གནས་ང་ཚོ་བོད་པ་ཚོ་གིས་ད་རིང་སྲུང་བརྩི་བྱེད་དགོས་ད། ད་དེ་ཌེ་མོ་ཀ་ར་སི་ལབ་ཡ་དེ་བྱུང་སྟངས་བསམ་བློ་བཏང་ན་ད་ཐག་རིང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་ད། ཌེ་མོ་ཀ་ར་སི་ལབ་ཡ་དེ། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཉེ་ཆར་འདྲ་ཅིག་ཆགས་པ་དང་གཅིག་པ་རེད་བ། Greek civilization དེ་ནི་མར་འགྲོ་གི་ཡོད་ད། རྣམ་པ་ཚོས་མཁྱེན་གྱི་ཡོད་ཨ། སྔས་མ་སྔས་མ་རེད་ད། ཨོ། By the people, of the people, for the people. ད་དེ་རེད་ད། འགྲེལ་བཤད་ཡར་རྒྱག་ནི་རེད་མར་རྒྱག་ནི་རེད། By the people, of the people, for the people. མི་མང་གིས་བཟོས་བཞག་པ། མི་མང་གི་ཆེད་དུ་ལབ་ཀྱི་ར། མི་མང་ལ་གོ་ར། དམངས་ཀྱི་དེ་རེད། དེ་མི་རྐང་གཅིག་གིས་མར་བཏང་། མི་རྐང་གཅིག་གི་ཆེད་དུ་མ་རེད། ནང་མི་རྐང་གཅིག་གི་ཆེད་དུ་ཡང་མ་རེད་དེ། དམངས། The entire population of the country. དེ་གི་ཆེད་དུ་རེད་ལབ་དགོས་ད། Democracy. ད། ཁ་ལ་དམངས་གཙོ་ཁྱེར་ནས། ཨ་ནི་དམངས་གཙོ་ཡག་པོ་རེད་དོན་དུ་ཤེས་ངེས་ཡོད་ན། ད་འདི་ཧ་གོ་དགོས་སྐོར་ད་དེ་མི་མང་གི་ཆེད་དུ་དམངས་གཙོ་ལབ་ཡ་དེ། དམངས་ཀྱི་ཆེད་དུ་རེད་འོ། ད་དམངས་གཙོ་ལ་ཡང་སྐད་ཆ་འདྲ་མ་འདྲ་འདྲ་ཞིག་ཆགས་བསྡད་དགོས་ར། དམངས་གཙོ་བེད་སྤྱོད་ཡག་པོ་བཏང་གི་འདུག་མི་འདུག་དམངས་གཙོ་བེད་སྤྱོད་ལོག་པ་བཏང་གི་འདུག་མི་འདུག་ལབ་ཀྱི་ར། དེ་འདྲས་ཅིག་ཆགས་བསྡད་དགོས་ར། ཨ་ནི་དེ་འདྲས་ཡིན་དུས། བོད་ཀྱི་སྤྱི་ཚོགས་ལ་ལྟ་བ་ཡིན་ན། དམངས་གཙོ་ལ་ནི་ཁ་ལ་འཁྱེར་འདུག་ར། ཡང་བྱེད་སྟངས་འདི་ནི་དམར་ཤོག་རེད་ཤག་དམར་ཤོག་དམར་ཤོག་ནང་ལོགས་ལ་ཨ་ནི་ཞི་ཅིན་ཕིང་འདྲ་བོ་ཅིག་ཡིན་པ་ཡིན་ན། ཁྱོད་ཀྱི་ལས་ཀ་ཅིག་བྱེད་ར། ཁྱོད་བ་ལ་ཨ་ནི་དམངས་འདི་མི་རྐང་ཁ་ཤས་ཅིག་འདུག་ཨ། མི་རྐང་ཁ་ཤས་དེ་ཞི་ཅིན་ཕིང་ཁོ་རང་རང་ལ་ཁེ་ཕན་བྱེད་མཁན་དེ་འདྲ་འདུག་དཔེར་ན་ཆ་བཞག་ན་ཞི་ཅིན་ཕིང་གི་ལྷམ་གོག་འཁྲུད་མཁན། ཞི་ཅིན་ཕིང་གི་ལྷམ་གོག་འཁྲུ་མདོག་རྒྱབ་མཁན་ཨ། ཞི་ཅིན་ཕིང་གི་ལྷམ་གོག་ལ་དྲི་མ་མ་ཁ་ཡ་གི་སི་པི་རེ་གཏོར་མཁན་ར། ལྷམ་གོག་གཅིག་པོ་བརྩི་བས་ན། ཞི་ཅིན་ཕིང་གི་ལྷམ་གོག་དེ་སྙེ་མ་མ་ཁུང་བ་བྱེད་མཁན། ད་དེ་འདྲའི་དེ་འདྲ་བྱས་ནས། ཨ་ནི། དེ་ཚོ་ལས་ཀ་བྱས་ལ་པེ་ཤ་སྤྲད་དགོས་གོ་ར། འདི་འདྲ་བོ་ཅིག་ཡིན་ན་འདི་དམར་ཤོག་ར། ཡིན་ན་ཡང་དམངས་གཙོའི་རྒྱལ་ཁབ་ཁ་ཤས་ད་ང་ཚོ་བོད་པའི་སྤྱི་ཚོགས་འདྲ་བོ་ཅིག་ཡིན་འདི་འདྲ་བོ་ཆགས་བསྡད་དོ། ད་དེ་ཚོ་ནང་ལ་དམར་ཤོག་གི་ལྟ་བ་ལས་ར། ད་འོ་འདི་དཀའ་ངལ་འདི་ག་བར་ཆགས་གོ་ར། མི་མང་ཆགས་གོ་ར་མི་མང་། མི་མང་ར་ལུག་འདྲ་བོ་ཡིན་ན། ཨ་ནི། མི་ནོར་སྐྱོར་གདམ་ཡ། ར། མི་ནོར་སྐྱོར་གདམ་ལ་ག་རེ་ཡོད། རྒྱལ་ཁབ་ལ་གནོད་ཡ། ད་འོ་འདི་གི་ཐོག་ནས་ད་ལྟ་དམངས་གཙོ་ཁ་ལ་འཁྱེར་ནས་ཨ་ནི་བོད་གཞུང་གཏོར་བཤིག་བཏང་ཡ་དང་ངོ་རྒོལ་བྱས། Good morning, Morgen. དེ་འདྲའི་གི་རྙོག་དྲ་འདྲ་བོ་ཆགས་ཀྱི་འདུག་ཨ། ཁ་ལ་དམངས་གཙོ་ལབ་དགོས་ར། དོན་ལ་དམར་ཤོག་ཨ། བ་ལ་འཁྲབ་མཁན་དེ་ཚོ་པ་པེ་ཊི་རེད། པ་པེ་ཊི། མ་རི་ཡོ་ནེ་ཊི་ལབ་ཀྱི་རེད་ད། དབྱིན་སྐད་ནང་ལ་ར། ད་ཐ་ན་གུང་ཁྲན་བ་མོ། བསྟན་སྣོད་ལབ་མཁན་ཅིག་འདུག་ཨ། བསྟན་དགྲ་ཅིག་འདུག་ཨ། དེ་པ་པེ་ཊི་རེད། པེག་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 བཤད་བསྡད་ཀྱི་འདུག་ཨ། སྔོན་མ་སྔོན་མ་དེ་བ་ལ་1949་དེ་བོད་ནང་ལ་འཛུལ་འགོ་བཙུགས་ནས་བྱས་ནས་50་59་བོད་རྒྱལ་ཁབ་གང་ཚ་ཟ་ཚ་ཚ་གི་བར་ལ་རྒྱ་མི་དེ་ཚོ་གིས་པོ་རོ་པ་གན་ཌ་བྱེད་དགོས་ར། བོད་ནང་ལོགས་ལ་ལྷ་ས་འགྲོ་ཡིན་ན་སི་ཊི་རིཊ་དེ་ཚོ་གང་འགྲོ་ནས་མའི་ཀྲོ་ཕོན་ཆེན་པོ་དེ་འདྲ་ཁྱེར་ནས་ཁོང་ཚོ་ག་ལ་ཡོད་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 ལ་ནི་སྐྱེ་དམན་ཕེ་རེ་ཚ་བོ་དེ་འདྲ་ལ་ལས་ཀ་སྤྲད། མའི་ཀྲོ་ཕོན་ནང་སྐད་རྒྱག་རྒྱུ་དེ་འདྲ་གཟིགས་ས་མུ་བི་ནང་། ད་ད་ལྟའི་གི་དུས་ཚོད་དེ་ལ་རྒྱ་མི་གུང་ཁྲན་གྱི་ལས་འགུལ་འགྱུར་བ་ཏོག་ཙམ་ཅིག་བཏང་ནས་ར། ཨ་ནི་ཁ་ལ་དམངས་གཙོ་བཤད་མཁན་དེ་འདྲས་ཀྱི་མི་དེ་འདྲས་ལ་ཨ་ནི་ད་གཡོག་མོ་ཉར་ལ་བྱོས་ཁ་གཡོག་ད་གཡོག་མོ་ཅིག་པེ་རིས་དེ་བ་ནས་ཉར། ད་མོ་ཕི་ནས་པ་ག་འདྲས་སླེབས་མ་སླེབས་དེ་ཧ་གོ་ཡ་ཡོད་མ་རེད། ད་རྒྱ་མི་བྲན་གཡོག་རྒྱ་གུང་ཁྲན་གྱི་བྲན་གཡོག་ལབ་ཡ་དེ་རེད། འོ་འདི་རེད། ཨ་ནི་དེ་ནས་ཨ་རི་ལ་ཤར་པ་མི་རིགས་ཀྱི་ཞབས་འདྲེན། མི་རིགས་ཀྱི་ཞབས་འདྲེན་ཞུ་མཁན་བ་མོ་སའི་ཁོ་དེ་ཆུ་ཀི་ལབ་ཡ་དེ་རེད། ད་བ་མོ་ཆ་ཅིག་འདུག་བཞག་འདུག་ཨ། དེ་ཚོས་ཀྱིས་དམངས་གཙོ་གཏོར་བཤིག་བཏང་དགོས་རེད། ཁ་ལ་དམངས་གཙོ་ལ་འཁྱེར་དགོས་རེད་ད། དོན་ལ་གཏོར་བཤིག་བཏང་དགོས་རེད། ད་དེ་ཚོ་བྲན་གཡོག་བྲན་གཡོག་ནག་པོའི་གི་བྲན་གཡོག་ཁ་དེ་ཚོ་མེད་ཀྱོག་འཇོན་ཡ་མེད་ཀྱོག་བག་ཆགས་ཡག་པོ་མེད་ཀྱོག་ར། དར་ནག་དེ་ཚོ་དེ་འདྲའི་རྐྱང་རྐྱང་རེད་འདུག་ཨ། སྡུག་ཅག་རྐྱང་རྐྱང་བྱེད་ཀྱོག་གི། འདྲེ་ལངས་རོ་ལངས་དེ་ཚོ་ཚང་མ་ནང་འཛོམས་ར། ཡང་རོ་ལངས་ནང་ལོགས་ལས་རོ་ལངས་རིམ་པ་རིམ་པ་ཡོད་ད། རོ་ལངས་ཁ་ཤས་རིམ་པ་མཐོ་བ། རོ་ལངས་ཁ་ཤས་གསེར་གྱི་བུམ་པ་ནང་ལོགས་ལ་ཁྲག་གཏོང་ཡ་བྱས། རོ་ལངས་ཁ་ཤས་ཆུ་བྱས། རོ་ལངས་ཁ་ཤས་རྒྱུག་ཆུ་ནང་ལོགས་ཀྱི་ཆུ་བཙོག་པོ་ཡོད་ཀྱོག་རྫས་རྒྱབ་ཀྱོག་དེ་ཚོ་གཏོང་ཡ། རོ་ལངས་ཁ་ཤས་ཨ་ནི་ཧི་མ་ལ་ཡ་ནས་མར་ཆུ་གསར་པ་གསར་པ་བཙོག་པ་ཆེ་མ་ཆགས་ཀྱོག་དེ་ཚོ་འཐུང་ཡ། འགོ་ཚུགས་དང་ཉེ་ལ་ཡ་དེ། རོ་ལངས་ནང་ལོགས་ལ་རིམ་པ་ཡོད། ད་ག་ནང་བཞིན་ད་ལྟ་དར་ནག་གུང་ཁྲན་ཞ་ར་མི་མང་ལ་ད་འདི་ནང་ལོགས་ལ་རིམ་པ་ཡོད། ད་རིམ་པ་ཁ་ཤས་ཀྱིས་འདི་གམ་ཞིག་ཟ་ཡ་རག་གོ། འདི་བར་དེ་ཚོ་འདི་གམ་ཞིག་ཟ་ཡ་རག་གོ། བར་དེ་ཚོ་འདི་གམ་ཟ་ཡ་རག་རྒྱུ་ལ་ཧ་ལས་འདི་ཡོད་ད། འདི་བ་དེ་ཚོ་ལ་ཕག་ཚང་ཅིག་དང་ཕག་ཏོ་ཅིག་སྤྲད་ན་འདོད་པ་ཁེངས་བསྡད་གོ། འོ་འདི་རེད་དཀའ་ངལ་འདི། ར། Maslow's Pyramid of Needs ལབ་ཤག་མི་ལ་ཡ་དང་ག་རེ་ག་རེ་དགོས་རེད་ལབ་ཡ་འདི། གལ་ཆེ་ཤོས་བེ་སིག་རྨང་གཞི་འདི་ཟ་ཡ་བཏུང་ཡ་རེད། Maslow's Pyramid of Needs རྨང་གཞི་འདི་མེད་ན་ར་བ། འདི་སྲོག་གནས་ཐུབ་ཡ་ལ་དཔེ་གལ་ཆེན་པོ་ཡིན་དུས། འདི་རག་ཡ་ཆེད་དུ་ག་རེ་ཡིན་ནའི་བྱེད་ཀྱི་ཡིན་ལབ་ནི། མི་ཡག་ཐོག་གི་སྐད་ཆ་མ་རེད་འདི། དེ་འདྲའི་ཁོ་ར་ཆགས་བསྡད་ཡོད། སྲོག་འདི་གལ་ཆེན་པོ་རེད། བྱས་ཙང་མི་མང་སྐྱོ་བོ་བཞག་ར། སྐྱོ་བོ་བཞག་ན་བཅུག་ཡ་ལས་སླ་པོ་ཡོད་ར། འདི་ཚོ་ལ་ཡག་པོ་བྱེད་ཀྱི་ཡོད་མདོག་མདོག་བྱས་ནས་ལྟོ་ཏོག་ཙམ་སྟོན། དེ་འདྲ་བྱེད་ར་ཡང་། ཨ་ནི་ཟ་ཡ་འདི་གི་དོན་དག་ལ། མི་ལ་ག་རེ་བྱེད་ལབ་ནས་བྱེད་ཀྱི་ཡིན་ལབ་ཡ་དེ་རེད། དེ་འདྲ་འདྲ་བོ་རེད། ནིཌ་ནང་ལོགས་ནས་མི་ལ་དགོས་ཡ་ནང་ལོགས་ནས་སྲོག་གནས་ཐུབ་ཡ་ལ་གལ་ཆེ་ཤོས་དེ་ཟ་ཡ་བཏུང་ཡ་དེ་རེད་བ། Food, shelter ར། ད་དེ་འདྲ་འདྲ་བོ་ཆགས་བསྡད་ཡོད། ད་དར་ནག་གུང་ཁྲན་ཞ་ར་མི་མང་གི་བ་ལ་བྲན་གཡོག་ནང་ལོགས་ནས་རིམ་པ་དམའ་ཤོས་ཤིག་འདུག་ད་ལྟ་སྤོ་རྨོ་དང་ཅིག་ཛ་རི་པ་རི་མང་པོ་ཞིག་འདུག་འོ་དེ་ཚོ་ཚང་མ་ལོ་བྲན་གཡོག་ནང་ལོགས་ནས་བྲན་གཡོག་ཐབས་སྐྱོ་ཤོས་དེ་རེད། རག་ཡ་འདི་འདི་གམ་སུ་མ་ཞིག་རག་གོ་མ་རེད་ད། གནས་ཐུབ་ཅིག་གནས་སྐབས་རིང་ལ་བེད་སྤྱོད་རེད། རྒྱ་མི་དང་ཅ་ལག་རྒྱ་མི་ཅ་ལག་དང་མ་བཟོ་ནས་ཐེངས་མ་གཅིག་གཉིས་བེད་སྤྱོད་བཏང་འཕྲོ་བརླག་འགྲོ་ཞིག་འདུག་བེད་མེད་ཆགས་རྒྱུ་ཞིག་འོ་འདྲ། འོ་དེ་འདྲ། བྱས་ཙང་དམངས་གཙོ་ཁ་ལ་འཁྱེར། དམར་ཤོག་གི་ལྟ་བ། འདི་ནང་ལོགས་ལ་རྒྱ་གུང་ཁྲན་གྱི་བྲན་གཡོག་ མིང་ལ་དར་ནག་གུང་ཁྲན་ཞྭ་ར་མི་མང་ལབ་དེ། ད་ཞྭ་ར་མི་མང་གི་ཚོགས་གཙོ་འདྲ་བོ་འདི་ད་ལྟ་ཌིག་ཊེ་ཊར་ཤིབ་པྲོ་པ་གན་ཌ་ཆེན་འདི་དོ། ད་རྒྱ་ནག་ལ་ཕེ་རེ་རྒྱབ། ཡར་དཀྲུག་ཤིང་རྒྱབ། མར་དཀྲུག་ཤིང་རྒྱབ། འཇོན་ཡ་སྤུ་ཙམ་ཡོད་མ་རེད། ཁ་རྒྱག་པ་གཅིག་པོ་རེད། ད་མོ་རང་བསམ་པ་ལ་མོ་རང་རྒྱབ་ལ་ཞེ་པོ་ཅིག་ཡོད་བསམ་གོ། མི་ལབ་ཡ་དེ་སོ་སོའི་གི་རྒྱབ་ལ་མི་དགོས་ཡ་མ་རེད་ད། བྱུང་ན་འགྲིག་གོ། ག་ཚོད་བར་དུ་གནས་ཐུབ་ལབ་ཡ་དེ་ར། བེད་སྤྱོད་ཆགས་གོ་ར། མི་ལབ་ཡ་དེ་ལ་ག་རེ་དགོས། You need a brain. ཀླད་པ་བེད་སྤྱོད་ཅིག་དགོས། ཀླད་པའི་ནང་ལོགས་ན་ཆུ་ཚད་ཡག་པོ་ཅིག་དགོས་གོ་ར། དེ་ཡོད་ན་འགྲིག་གོ། ད་དེ་ཚོ་མེད་སྐྱོ་དེ་ཚོ་རྒྱབ་ལ་སུས་ཀྱིས་རྒྱབ་རྟེན་བྱེད་ཀྱི་འདུག་བྱས་ནས་ཨ་འདུག་རྒྱབ་རྟེན་གྱིས་ག་རེ་ལབ་ལབ་ནས་ལབ་བསྡད་མི་འདྲ། དེ་འདྲས། རིགས་གཅིག་ནི་ཀླད་པ་འཕྲོ་བརླག་འགྲོ་ཡོད། ཆུང་དུས་ནས་བྱས་ནས་གང་ཞིག་ལྟོ་གི་ག་རེ་འགྲིག་མེད་ན། གཅིག་འགྲིག་མི་འདུག་ཨ། བྱས་ཙང་དེ་ཚོ་དྲན། མི་གི་བྲན་གཡོག་ཆགས་ཡ་ལ་ལས་སླ་བོ་འདྲ་བོ་བྱས་སོང་། ཨ་ནི་སོ་སོའི་ངང་ནས་ཀླད་པ་མེད་འཇོན་ཐང་མེད་བྱེད་དུས་ཙམ་པ་ལ་སྤྱི་ཚོགས་ནང་ལོགས་ལ་གུས་ཞབས་རག་ཡས་ཀྱི་དེ་བོ་ཅིག་བསྟན་མི་དུས། ཨ་ནི་འདྲེ་གི་སྡིངས་ཆ་དེ་འདྲའི་སྤྲད་དུས་ཙམ་པ་དེའི་སྒང་ལ་སོ་སོའི་སེམས་ལ་དགོས་བསམ་མེད་དེ། ད་ལས་ཀ་སྡུག་ག་བྱེད་དུས་རག་གོ་ར། ཨ་འདི་དུས་ལས་ཀ་སྡུག་ག་བྱེད་དེ་ཤི་ད་དེ། ཏན་ཏྲ་མོར་ཏོ་ཏན་ཡ་ལ་ངེ་ཤི་ཏོ་ཨ་དེ། སྐྱག་ཙ་ར་འདྲེ་མོ་དེ། སོ་སོ་སོ་ས་པེ་རི་ཤི་དེ་བ་ལེར་ཁ་ཚོམ་ཟེར་ནས་མོ་བེ་བི་སི་ཊར་བྱས་ནས་ཨིན་ཇི་སྤུ་གུ་སློབ་གྲྭ་གྲོལ་ནས་ཡར་ཁྲིད་མར་ཁྲིད་བྱེད་མཁན་རེད་དོ། ང་འདི་ཕྱི་དེ་ཡོད་ན་མོ་ར་མ་རེ་འཇོན་དེ་ཡོད་ད། ག་ཚོད་ན་ཤེས་ཡོན་ནི་ཤེས་ར་གོ་མ་ར། ཡར་ཁྲིད་མར་ཁྲིད་བྱེད་གཅིག་པོ་ར། ད་འདི་ཡོད་མ་རེད། ད་དེ་ལ་མཐོང་ག་ར་ཡི་རེད། མཐོང་ནི་རག་མ་རེད་བ། ཨོ། ཨ་ནི། པེ་རིས་ཀྱི་པར་ལ་མེན་ནས་འཛུལ་ཡས་སྟབས། འདྲེ་མོ་དེ། སྐྱེ་བ་འབུམ་ཕྲག་མང་པོ་དྲན་པ་བྱས་ཤེས་ཡོན་དང་གོ་མ་རེད། ད་འོ་འདི་བྱས་ནས་སྡིངས་ཆ་ནག་པོ་རག་རྒྱུ་བརྗོད་ར་ད། འོ་འདི་སྒང་ལ་བཙགས་ནས་ཕེ་རེ་ར་ཞིག་རྒྱག་དམངས་གཙོའི་དུས་ཆེན་གྱི་ཉིན་མོ་དེ་ལ་བསྟན་དགྲ་འདི་དང་འདི་འདྲ་བའི་གི་བ་མོ་ཆ་གཅིག་འདི། དངོས་གནས་མུར་ད་བད། མེད་པ་ཆགས་ཤོག་ལས་ཅི་ཨ། དེ་ཚོ་ཁ་བཙུམ་བཙུམ་བསྡད་ནས་སོ་སོ་སོ་གི་ལམ་ཁ་ལ་འགྲོ་དང་འགྲིག་གོ་ད། ཤར་པ་མི་རིགས་ཀྱི་ཞབས་འདྲེན། བོད་མི་རིགས་ཀྱི་ཞབས་འདྲེན། བ་མོ་ཆ་གཅིག་ར། འཇོན་ཡ་མི་སྐྱོ། དེ་འདྲས་རེད། ལགས་སོ། ང་ལས་ཀ་སླེབས་སོང་། ཨ་ནི། རི་ཟེར་གྱི་ཡིན་ན་ཡིན་ཏེ། དེ་རིང་གནམ་གཤིས་གྲང་མོ་འདུག་རྣམ་པ་ཚོ་ཚང་མ་ལོ་ལ། ཞོགས་པ་བདེ་ལེགས། ཉིན་གུང་བདེ་ལེགས། དགོང་དག་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།